ཚང་མ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ། ཨ་ནི་ད་དེ་རིང་ག་ལ་ཡིན་ལབ་ན། ད་2024སླེབས་ཚར་ར། 24ལབ་དུས་ཙམ་པ་ལ་ནི་ང་ཚོ་ད་ལོ་གསར་དེ་རྩ་སླེབས་འགྲོ་འདུག་ཨ། ལོ་གསར་དེ་རྩ་སླེབས་ནི་ལོ་གསར་དེ་སྔ་པོ་ཡིན་ཙང་། ད་ལོ་ལོ་གསར་དེ་སྔ་པོ་ར། སྤྱི་ཟླ་2པའི་ཏ་རིག་10ལ་འགོ་བཙུགས་དགོས་ར། བྱས་ཙང་ཨ་ནི་ལོ་གསར་ཚེས་པ་3པ་ལ་ཨ་ནི་གཞས་པ་གཞས་མ་སྐད་གྲགས་ཚ་ཐེངས་མ་དང་པོ་ཕེབས་དགོས་ར། བྱས་ཙང་ཨ་ནི་ག་ལབ་དགོས་རེད། ད་ག་ལབ་དགོས་རེད། ད་གོ་ལ་ཏ་ལ་གི་སྤྱི་ཁང་གསར་པ་རྒྱག་ཡ་ཆེད་དུ་ཨ་ནི་གཞས་པ་གཞས་མ་རྒྱབ་སྐྱོར་གནང་ག་ཕེབས་དགོས་རེད། ཚེས་པ་3པ་ཉིན། ལོ་གསར་ཚེས་པ་3པ་ཉིན་མོ་དེ་ལ་ར། བྱས་ཙང་ཨ་ནི་སྦེལ་ཀོབ་མི་མང་གང་མང་མང་ཅིག་རྒྱབ་སྐྱོར་གནང་ག་ཕེབས་རོགས་གྱིས་ཟེར་ཞུ་ཡིན་ར། ལོ་གསར་ཚེས་པ་3པ་ལ་ཨ་ནི་ད་TTLགི་རྐང་རྩེད་སྤོ་ལོ་རྩེད་ས་ཅིག་ཡོད། འོ་འདི་ལ་རེད། ཨ་ནི་འོ་འདི་ལ་གཞས་གོ་སྒྲིག་བྱས་ཡོད་རེད་ར། འོ་དེ་འདྲ་རེད། ཨ་ནི་མི་མང་གང་མང་མང་ཅིག་རྒྱབ་སྐྱོར་གནང་ག་ཕེབས་རོགས་གྱིས་ཟེར་ཞུ་ཡ་ཡིན། ཨ་ནི་འདི་མཉམ་པོ་ལ་ཨ་ནི་སྐལ་བཟང་སྐྱེ་དགུ། སྦེལ་ཀོབ་གཞས་པ་སྐལ་བཟང་སྐྱེ་དགུ་ལགས་ཡང་ཕེབས་དགོས་རེད། ལག་པ་གཡས་པ་གནམ་ལ་བཀྱགས་ནས་ན་ན་ན། ལག་པ་གཡོན་མ་སྐེད་པར་བཞག་ནས་ན་ན་ན། རྐང་པ་གཡས་གཡོན་མདུན་ལ་གཡུག་ནས་ན་ན་ན། ཡང་ལ་ངའི་ཆགས་པ་ཤོག་དགྲ་ལ་དགྲ་ལ་སྐྱིད་པ་ཤོག་ཡང་ལ་ཡང་ལ་ཆགས་པ་ཤོག་བཀྲ་ཤིས་བདེ་ལེགས་ཞུ། ཞབས་བྲོ་དེ་ལད་མོ་འཁྲབ་དགོས་ལོ། ཀོང་པོའི་ཡུལ་གྱི་ལག་ཤ་གྲོང་ལ་ནི་ཀོང་པོའི་ཡུལ་གྱི་ལག་ཤ་གྲོང་། སྐལ་བཟང་ཡར་འགྲོ་ལ་ཡེ། དྲིན་ཆེན་ཕ་མའི་སྐུ་ཁམས་བདེ་ཞིང་ལོ་གསར། ལོ་གསར། བཀྲ་ཤིས་བདེ་ལེགས། ངའི་མིང་ལ་པ་སངས་ལྷ་མོ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་བློ་ཚེ་བརྟན་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་སྒྲོན་གསལ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་བློ་བཟང་བདེ་ལེགས་ཡིན། སྦེལ་ཀོབ་ཁུལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས། ང་གསང་ཚིག་ཡིན། ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་རྒྱ་མཚོ། AKA་ཨོ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཆོས་སྐྱིད་ཡིན། ད་ལན་ཡོང་རྒྱུ་བསྡད་པའི་གི་ལོ་གསར་ཚེས་པ་3། སྤྱི་ཟླ་2པའི་གི་ཚེས་12ཉི་མ་དེ་ལ་ཡ། འདུག་སེ་བྱས་ནས་ས་གནས་སྦེལ་ཀོབ་ལ་ཡ། གཞས་སྣ་འཁྲབ་སྟོན་ཆེན་པོ་ཅིག་འདུག་སེ་བྱས་ནས་གོ་སྒྲིག་གནང་ཤག་ཨ་ནི་གཞས་སྣ་འཁྲབ་སྟོན་ཆེན་པོ་འདི་གོ་སྒྲིག་གནང་སའི་གི་ས་ཆ་དེ་སྦེལ་ཀོབ་པའི་TTLཐང་དེ་རྐང་རྩེད་སྤོ་ལོའི་ཐང་དེ་ལ་རེད་ཤག་འདི་གྲ་སྒྲིག་གནང་དགོས་རྒྱུ་མཚན་དེ་ག་རེ་འདུག་ཟེར་ནས་ཞུས་པ་ཡིན་ན། ཨ་ནི་ས་གནས་གོ་ལ་ཏ་ལ་གཞིས་ཆགས་ལ་སྤྱི་ཁང་གཅིག་བརྒྱབ་གནང་ཡ་ཆེད་དུ་ཨ་ནི་དེ་དཔལ་འབྱོར་བསྡུ་རུབ་གནང་ཡ་རེད་ཤག་དེ་ཐོག་ལ་ཡ་ཨ་ནི་རྒྱབ་སྐྱོར་གནང་ནས་དེར་བཞུགས་མཁན་གྱི་མི་མང་གང་མང་མང་བྱས་ནས། དེ་ཉིན་མོ་དེ་ལ་ཕེབས་རོགས་གནང་ཞུ་ཡ་ཡིན། ཏང་ཤིང་ངོས་ནས་གཞས་གང་ཡག་ཡག་ཅིག་གྲ་སྒྲིག་བྱས་ནས་ཡོང་ཡ་ཡིན། བྱས་ཙང་རྣམ་པ་ཚོ་སྐབས་དེ་དུས་གཟིགས་མོ་གཟིགས་ག་གང་མང་མང་ཕེབས་པའི་རེ་བ་ཞུ་གི་ཡོད། རྣམ་པ་ཚོ་མགྱོགས་པོ་མཇལ་ཡོང་། ད་ནང་བཞིན་སྤྱི་ཁང་གསར་རྒྱག་གི་ལས་གཞི་དེ་རྒྱབ་སྐྱོར་མཚོན་ཆེད་དུ་རྣམ་པ་ཚོ་གང་མང་མང་ཞིག་ཕེབས་རོགས་གནང་ཟེར་རེ་སྐུལ་ཞུ་གི་ཡོད། ད་ཤེས་ན། ཨ་ནི་ང་འདྲ་བོ་ཡིན་ན་མེལ་ཧོ་སི་ཊི་ཡིན། ད་ལོ་ལྷན་རྒྱས་རྣམ་པ་ཚོ་མགྱོགས་པོ་ཐུག་མགྱོགས་པོ་མཇལ་དགོས། ལོ་གསར་ཚེས་པ་3པ་TTLཐང་དེ་ལ། བཀྲ་ཤིས་བདེ་ལེགས། And I'm gonna be the female host for the event, so I hope to see all of Bylakuppe come out and show their support. We're gonna have an amazing, fun night. So བཀྲ་ཤིས་བདེ་ལེགས and see you all soon.